Okay, ཚང་མ་ལོ་བཀྲ་ཤིས་བདེ་ལེགས། And welcome back. དེ་རིང་ཨོ་ཅི་གོ་སི། Alright. ཚང་མ་ལོ་བཀྲ་ཤིས་བདེ་ལེགས། And welcome back. ད་དེ་རིང་ང་ཚོ་དེ་རིང་མོན་ཌེ་རེད། ཡིན་ནའི་དེ་རིང་ང་ཚོ་ཀློ་སི་བྱས་ཡོད་རེད། ག་ཅི་ཡིན་ལབ་ན་མགྱོགས་པོ་རྒྱུ་མཚན་ཡོད་རེད། ག་ལ་དེ་ཁ་སང་ནས་ང་ཚོ་ད་ཟླ་བ་གཉིས་གསུམ་ཞིག་ཀོན་ཊི་ནིའུ་ཅིག་སྒོ་ཕྱེ་བསྡད་རེད། ཨ་ནི་འདི་དཀྱིལ་མ་ལ་གཟའ་མིག་དམར་དེ་གཅིག་པོ་ཆོ་འཕྲུལ་ལེན་དགོས་རེད་ར། ཨ་ནི་ད་དེ་ལ་བི་ལ་ད་ལྟ་མི་མང་པོ་ཞིག་སླེབས་འདུག་འོ་དེ་གས་ད་དེ་རིང་ང་ཚོ་ཀེ་ཧྥེ་དེ་གཙང་མ་བཟོས་བྱས། ཨ་ནི་ཐབ་ཚང་དེ་ཚོ་གཙང་མ་བཟོས་ཚང་མ་བྱས་བྱས་དུས་ད་དེ་རིང་ཉི་མ་དེ་ཨོཕ་བྱས་རེད། ཨ་ནི་སང་ཉིན་གཟའ་མིག་དམར་རེད། གཟའ་མིག་དམར་དེ་ཆུ་ཊི་ཡིན་བྱས་ར། དེ་གཟུགས་པོ་ལ་རི་ལེག་སི་བྱས་བྱས། ནེག་སི་ཉི་མ་གཉིས་རྗེས་ནས་ཡང་ཟ་ཁང་སྒོ་ཕྱེ་དུས་ཡང་ཨེ་ནར་ཇི་ཕུལ་ཨེ་ནར་ཇི་ག་ལ་ཡོད་ར། གཅིག་ག་ལ་ད་དེ་རིང་ང་ཚོ་གཙང་མ་བཟོས་དེ་ཕྱི་ས་ཡོད་རྗེས་ནས་ཨ་ནི་འདི་བྱས་རེད། ཀོ་ཧྥི་བཟོས་རེད་ཡ། ཁ་སང་ནས་ང་ཉི་མ་སྟོད་ངོས་དེ་ངས་བི་ཌིའོ་ཞིག་བླུགས་ཡིན་ར། དེ་ག་རེ། འདི་བྱས་སོ། ཀོ་ཧྥི་80་བཟོས་སོ། འོ་དེ་ནེག་སི་ཉི་མ་གཅིག་རེ་གཉིས་རེ་བྱས་ནས་ནི་ཀོན་ཊི་ནིའུ་ཡང་ཉི་མ་གསུམ་བཞི་ཅིག་ཉི་མ་གསུམ་ཅིག་ཀོ་ཧྥི་བཟོས་ཏེ། ཀོ་ཧྥི་80་བཟོས། དེ་ནས་60། དེ་ནས་60། ད་དེ་རིང་བས་ཡང་ཀོ་ཧྥི་ཡོད་རེད་ཡ། སོ་སྒོ་སྦྱར་ཏེ་ནི་ད་དེ་ཀོ་ཧྥི་དེ་ང་ཚོ་ཕར་སྐྱེལ་དགོས་བསམ་ཟེར་ར་དགོན་པ་ལ། འོ་ཞིག་ང་ཚོ་ཚུར་ལེན་གཙང་མ་བཟོས་ཡང་ད་ལྟ་དེ་བྱས་ནི་ཀོ་ཧྥི་འགོ་བཙུགས་ཡ་རེད་ར། ཆུ་དང་པོ་ཕྱེད་ཀ་ལ་ནི་ཀོ་ཧྥི་60་བཟོས་ཡ་རེད། འོ་དེ་བཟོས་ཕར་སྐྱེལ་ག་འགྲོ་ཡ་རེད་དགོན་པ་ལ། འོ་དེ་འདྲ་རེད་ལ་ཡིན། སང་ཉིན་ཨ་ནི་གཟའ་ལྷག་པ་ལ་གཅིག་ཡོད་རེད། ཨ་ནི་ང་ཚོ་ཀོ་ཧྥི་ད་བཟོས་ཏེ་འབྱོར་ར། ཀོ་ཧྥི་ས་60 80 60 60 80 80་ལ་ནི་འོ་དེ་ཚར་འགྲོ་གི་རེད། འོ་དེ་འདྲ་རེད། ད་འོ་དེ་བཟོས་ཨ་ནི་གཅིག་ཀོ་ཧྥི་དེ་བཟོས་དུས་ག་ལ་ཡང་ཕལ་ཆེར་ཆུ་ཚོད་གཉིས་གསུམ་ཆུ་ཚོད་གསུམ་ལངས་ནས་བཟོས་དགོས་འདུག་ཨ་ནི་འོ་དེ་བྱས་ནས་རྐང་པ་ཏོག་ཙམ་ན་གི་འདུག་འོ་དེ་འདྲ་རེད། ཨ་མ་ད་ལྟ་གནམ་གཤིས་ཡོད། ད་རླུང་རྒྱག་འདུག་ཆར་པ་རྒྱག་འགྲོ་འདུག་ད་ཡོང་སྲིད། ད་གནམ་གཤིས་དཔེ་ཞེ་ནག་ཚོ་ཆགས། དེ་དུང་ད་རླུང་ང་འདྲ་རྒྱག་དེ་ཕྱི་ལོགས་ལ་སྨྱོན་པ་འགྲོ་རྒྱག་དེ་ཤི་དེ། རླུང་ཤུགས་རྒྱག་འདུག་ད། འོ་དེ་འདྲ་རེད་ལ་ཡིན། ད་ང་ཚོ་ད་ལྟ་ཀེ་ཧྥེ་དེ་ཚང་མ་རེ་ཌི་རེད་ད། ཆུ་དང་པོ་ཕྱེད་ཀ་ལ་བཟོས་རེད་དེ། འོང་ད། ངས་ཀེམ་ར་ཀྱོག་པོ་ཞིག་གང་ཞིག་ཀེམ་ར་ཀྱོག་ཀྱོག་འགྲོ་ས་དེ། ད་འོ་དེ་འདྲ་རེད། ང་ཚོ་འགྲོ་ཡིན་ན་དེ་ཀེ་ཧྥེ་བི་ཟི་ཆགས་བསྡད་ཡོད་རེད། ལས་ཀ་བྱེད་བསྡད་ཡོད་རེད། ནི་གནམ་གཤིས་ཡག་པོ་འདུག་སྐྱིད་པོ་འདུག་ང་དེ་ཀོ་ཧྥི་དེ་ཀོ་ཧྥི་ཁ་སང་ནས་ཀ་སི་ཊ་མར་བི་སླེབས་ཡོད་རེད། མཉམ་དུ་དེ་བི་བཟོས་རོགས་ནི་ཡོ། ཀ་སི་ཊ་མར་གི་བཟོ་གི་བཟོ་གི་བྱེད། ཡང་དེ་བཟོ་གི་བཟོ་གི་བྱེད། ཀ་སི་ཊ་མར་བཟོ་གི་བཟོ་གི་བྱེད། དེ་བཟོ་གི་བཟོ་གི་བྱེད་ར། རེད་དེ་ཆ་ཅོ། ཡིན་ནའི་འགྲིག་ཤག Experience. Experience makes perfect ལབ་ཆོག Experience ཆ་གི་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 ནི་པར་ཕེཀ་ཆགས་འགྲོ། ད་དེ་ནེག་སི་ང་ག་ལེ་ག་ལེ་ཨོ་ཌར་སླེབས་བསྡད་འདུག་ག་ལ་ནི་ལས་སླ་པོ་ཆགས་འགྲོ་འདུག་ཡ། ཀླད་པ་ད་དུ་པུ་ར་ལས་སླ་པོ་ཆགས་འགྲོ། ཐག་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 བཟོས་བཞག་ཆོག་འོ་དེ་རེད། ད་ད་ལྟ་ཞོགས་ཀས་ཆུ་ཊི་ཡིན་འདུག་ད་དེ་ཞོགས་ཀས་དེ་ཆུ་ཚོད་10་ཕྱེད་ཀ་སྒོ་ཕྱེ་རེད་ནི། ང་ད་ཇིམ་རྩེ་ག་འགྲོ་ཡིན་པ། ད་ཧབ་ཏ་གཅིག་ལ་ཐེངས་མ་གཅིག་མ་རྩེ་རན་མི་འདུག་ཇིམ་ཡ། འོ་དེ་གཅིག་རྩེ་ག་འགྲོ་ཡོད། འོ་དེ་ཚང་མ་མིག་སི་ཡོད། ཕུལ་བོ་ཌི་རྩེ་ཤེས་ཡོད་ར། འཇུག་སྒོ་ཆེན་པོ་དེ་འདྲ་ཞེ་དྲག་ཞེ་དྲག་རྒྱག་ཡོད་མེད། འཇུག་སྒོ་དེ་ཆུང་ཆུང་ལའིཊ་ཝེཊ་རྒྱག་པམ་ཏིས་རྒྱབ། འོ་དེ་འདྲ་རང་ཡིན། འོ་དེ་དེ་རིང་གཅིག་རྩེ་ག་འགྲོ་ཞོགས་ཀས་ར་སྐྱུག་རེ་བྱུང་སོང་། འོ་དེ་འདྲ་རེད་ལ་ཡིན། དེ་ངས་དྲན་གྱི་འདུག་ཆུ་མ་རེད་ད། དེ་རེད། དེ་རིང་ང་ཚོ་དེ་ར་དེ་ག་རང་ལ་ཁ་ལག་ཟ་རེད་ར། ཁ་ལག་ཟོས་རེད། པད་མ་ཁ་ལག་ཟོས་རེད། ང་ཚོ་དེ་ཁ་ལག་ཟ། དང་པོ་ལས་ཀ་དེ་བྱེད། དེ་ནས་ཁ་ལག་ཟ་ནི་སྒོ་འབྱེད་རེད། དེ་ནས་བི་ཌིའོ་ག་རེ་ག་རེ་བཟོས་དང་ཁྱོད་ཚོ་ལྟ་རོགས་བྱེད། ཨ་ནི་ངས་མཉམ་དུ་ཁ་སང་ནས་ངས་བི་ཌིའོ་ཀོ་ཧྥི་བཟོས་དུས་ཀྱི་ཊའིམ་ལེབ་སི་དེ་འདྲ་ཡོད་རོ། བི་ཌིའོ་མང་པོ་བྱས་ཡོད། ཊའིམ་ལེབ་སི་མགྱོགས་པོ་མགྱོགས་པོ་འགྲོ་ཡ་ཆོག་འོ་དེ་གང་ཚ་ངས་སྟོན་དགོས་རོ་ཁྱོད་ཚོ་ལ། To make 60 coffee. དེ་རིང་འདིར་30 cappuccino and 30 americano. ད་བཟོས་རེད་ད། ཚང་མ་རེ་ཌི་རེད་ད། All ready, ready, set, go རེད་ལ་ཞིག་གོ། ཨོ་ཀེ། ད་བཟོ་གི་བཟོ་གི་བྱས་ཡིན། All right. ཨ་མེ་རི་ཀ་ནོ་ལབ་འདི་ལ། ཡ། ང་ཚོ་འདུག་བྱས་ནས་དགོན་པ་ལ་ཕུལ་ཡ་རེད། སྤྲད་ཡ་རེད། ཨ་མེ་རི་ཀ་ནོ་30། ཨ་ནི་འདི་ནེགསི་ཁ་པུ་ཆི་ནོ་30། ཚང་མ་བཏོན་ཚར་ནས། Delivery boy. Abu Tuku is delivery boy. ཕེད་ན་ཁྱེད་མེད་ཆེད་དང་། ད་ང་རང་། ཆེད་དེ་ན་ཁྱེད་མེད་ཆུ་ཁྱེད་ལ་ཆེད་དེ། Alright, finish. Last ཁ་བྱ་བར་དེ། ཀ་པུ་ཆི་ནོ་30། ཨ་མེ་རི་ཀ་ནོ་30། 30་འགྲོ་ཚར། ད་དེ་སྐྱེལ་བ་འགྲོ་ཡ་ད། ད་དེ་པད་མ་ལས་ཀ་བྱེད་དེ་ཤག་ཕྱི་ལོགས་གཙང་མ་བཟོས་དེ་རེད། Ok, finito. ང་ཚོ་དེ་བཞིན་ཁྱེར་འགྲོ་བར་དེ། Done. Done, done. དེ་ད་རྐུབ་ཀྱག་གསར་པ་ཞིག་སླེབས་རེད། ད་དེ་རྐུབ་ཀྱག་དེ་ད་འགྲིག་ག་རེད། ཨོན་ལན་ང་རྒྱུར་ཉི་མ་15་ཙམ་བྱས་ལས། འགྲོ། རེད། ད་འདི་སེཊ་བྱས་ནས། འདི་སེཊ་བྱས། འདི་ཀའུན་ཊར་ནང་ལ་བཞག་ཉི་མ་10་བྱས་ལས། 10 दिन के बाद आया है। ཨ་ནི་ངེད་ཀྱི་དེ་ལ་འདི་ག་བྱས་ཡོད། གཡག་27་གི་ཅིག་པར། དེ། དེ་པར་དེ་ལ་འགྲེལ་བཤད་བྲིས་ཤག་འགྲེལ་བཤད། Who is Abu ལབ་ནས་བྲིས་ཤག་ད་ལྟ་པར་རྒྱག་ཁ་ཤས་བྱོས། པར་རྒྱག་ཁ་ཤས་བྱོས། འོ་དེ་རྒྱག་བྱས་རོགས། འོ་དེ་ཡག་པོ་འདུག་ཨ་ནི་དེ་ལ་རི་བིའུ། Lots of review, lots of review. འདི་ལོགས་སུ་ད་ཊི་ཝི་ཉོས། ང་ཚོས་ཉོས་རེད། ང་ལམ་མ་ས་ཆེར་ཊི་ཝི་ཉོས་རེད། ང་ཚོ་ཊི་ཝི་43་ཨིན་ཆི་ཀེ་ཧྥེ་ལ་ཁ་སང་ཉོས་ཚར་རེད་ཡ། ད་དེ་ང་ལ་ཟེར་རམ། 43་ཨིན་ཆི་ཉོས་ཤག་རེད་ལ་ཡིན། ད་དེ་ལ་ང་ཚོ་གི་མཚམས་མཚམས་བི་ལོག་སྟོན་གྱི་ཡོད། མང་ཆེ་བ་ཅིག་ཀེ་ཧྥེ་ག་ཅིག་ཡོད་རོ། ཨ་ནི་ཇ་པན་འགྲོ་དང་ཀོ་རི་ཡ་འགྲོ་དང་ཀེ་ཧྥེ་ག་ཅིག་ནང་ལ་བི་ཌི་ཡོ་དེ་འདྲ་བཟོ་གི་འདུག་ཡ། སའིཌ་ལ་གཞས་བཞག་ཡོད་དང་འོ་དེ་སྟོན་བྱས་ར་སྙིང་རྗེ་པོ། འོ་དེ་འདྲ་རེད་ལ་ཡ། ཨབ་ཌེཊ་ཆུང་ཆུང་ཅིག་ད་ཌེ་ལི་ཝ་རི་བོའི་འགྲོ་ཡ་རེད་ལ། ཌེ་ལི་ཝ་རི་བོའི། ད་ཁྱེད་རང་འགྲོ་རེད། ད་ཁྱེད་རང་འགྲོ་ཡ་རེད། ཚར་རེད། འདི་ནས་ང་ཚོ་རྐུབ་བཀྱག་དེ་སེཊ་བྱས། རྐུབ་བཀྱག་དེ་འགྲིག་གི་རོ། དེ་ནེགསི་ཚར་ཏེ། ཨོ་འདི་ཇ་ལི་དེ་བི་ག་རེ་རེད། དྲན་པ་ཅིག་ལས། དེ་ཇ་ལི་དེ་བི་གལ་ཆེན་པོ་ཞིག་གང་ལ་འབུ་སྤུངས་པ་འཛུགས་དོ། ཨ་ནི་ཀ་སི་ཊ་མར་དེ་ཚོ་དེ། ཀ་སི་ཊ་མར་དེ་ཚོ་སླེབས་རོགས། སྒོ་ཕྱེ་ཌའི་རེཀ་སླེབས་འགྲོ་དོ། ཨ་ནི་སྒོ་རྒྱག་གི་མི་འདུག་ཁོང་ཚོ། འོ་ཞིག་སྒོ་དེ་ཡར་མར་འགྲོ་ཡ་ད་ཡོད་ད། དེ་འགྲོ་ཡོད་ད། པུ་ར་ཆེ་ཤ་ན་ཡང་འགྲོ་གི་མ་རག་གོ། འོ་འདི་འདྲ་རེད་ལ་ཡིན། नहीं, नहीं, इधर है, इधर। हाँ। ले, चलो। साफ सफाई कर रहा है अभी अबू cafe. Today is a cleaning day for Abu Cafe. And yeah, and you look at the garden, you know, look at the flowers, and look at the weather. Weather look awesome. It's been like two, three days. It started raining, you know, windy and raining a lot. All right, ད་འགྲིག་ཡོད་རེད་ད་ང་ཚོ། ང་དང་པོ་ལྟ་ང་ཚོ་ཨིན་སི་ཊྲག་ཤན་མི་འདུག One, two, three, four, five, six. One དང་པོ་འདི་བྱ་ཡ་རེད། ཁྱི་མ་ནི། ཁོ་ལོ་གི་གར་དགོས། གོང་གི་ནང་གི། Six, ཁོ་ར་ཁོ་ར། དང་པོ་འདི་ལ་ཁོ་ལོ་གར་རོ་ནི་བྱ་ཡ་རེད། འདི་སུ་དང་། ག་རེ་རེད། འདི་བྱ། འདི་རེད། འདི་ད་ཕྱི་མ་ལ་རེད། དེ་རེད། འདི་ག་རེ་ཁོ་རང་རྒྱག་དགོས་ཡིན་ཤོད། འབྲེལ་བ་མི་འདུག་ཧོ་ག་ག་རོགས། One complete. Mission one pass. Now second mission. ཁྱི་མ་དེ། E. འདི་གང་ལ་ཟེར་བ། Reserve. དེ་ནས་ཅི་མར་དེ་ཁྱི། རེད་རེད། རེད་ལ་དེ་ཅི་ད། One complete. फटाफट. ཡིན་མ་རང་དེ། ད་གོ་ཕི་དེ་ཅི། ལོག་ས། Two. ཐོག་མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་ཆམ་པོ་དེ་འདྲ་ལས་ཤ། ཐོག་མ་འགྲོ་ངེད་ཀྱི་ཤེས་དེ་ངན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་དང་། བཅོས་ནས་མ་བཅོས་ནས་ཐབས་ཤེས་ཅི་ད། མཉམ་དུ་འགྲོ་ག་རེ་བྱུང་ན་ཡང་། ངས་རྒྱབ་ཏུ་ཤོར། ཡིད་ཆེས་གཅིག་བྱས་ནས་ཤོར། ངས་རྒྱབ་ཏུ་ཤོར། ང་ཚོ་ནང་ལ་ལོག་འགྲོ། ངས་རྒྱབ་ཏུ་ཤོར། ཡིད་ཆེས་གཅིག་བྱས་ནས་ཤོར། ངས་རྒྱབ་ཏུ་ཤོར། ང་ཚོ་ནང་ལ་ལོག་འགྲོ། Alright, that's us there. Finally, finally we are done. ཡ། ཕར་ཁ་ཚོ་རོ་ཡ་སི་ཊར་ཊིང་། རེད། འདི་ག་རེད་ནས། མང་པོ་རེད་སོང་། ད་དེ་དེ་ཞེ་བཏང་བ་ར་ཐོབ་དང་། ཀོན་སི་ཊྲག་ཤན་ནང་ནས་ཀོན་སི་ཊྲག་ཤན་ཁོ་ཤི། མི་དེ་ཆི་ད་ཤི་ར། དེ་ཡག་པོ། བེག་རེ་སི་ཡག་པོ་དེ། རྒྱབ་ཡག་པོ་དེ། དེ་དེ་ཆི་ད་ཤི་ར། བེག་རེ་སི་ཡག་པོ་ཤི། དེ་དེ་དེ་ཁོ་ཤི། དེ་ད་ལྟ་དེ་རེད་ཤི་ར། དེ་དེ་ཅོག་ཙེ་ཤི་ར། དེ་དེ་ཤི་ར། དེ་ག་ཚོད་ད་ཡིན་ན་སྐྱེ། ད་དེ་བ་བ་དེ་ག་རེ་བེད་སྤྱོད་བྱེད། ཨ་ལེ་ཧའི་ཌི་ཡ་ཙ་ཡ་ནས། ད་དེ་ཧའི་ཌི་ག་རེ་ཙ། ད་མོ་ཞུ་ཞུ་ད། ཨོ་ཧའི་ཙ་ཡ་ནས། ཨོ་སེ་ཡིན་ན་ས། ཧའི་དེ་ལོ་མ་ཟིན་མ་རེད། ང་ཧ་རོ་ཏན་ད་ཏན་ད། ད་དེ་ཡོད་མ་རེད་ཡོད་མ་རེད་ནི། ཡོད་མ་རེད་ཨ་བུ། ཡ། ཡོད་མ་རེད་དེ་ཡོད་མ་རེད། ད་ག་ལེ་དེ། Oh my god. འདི་ཕ་གི་ལྟ་ད་ད་ད། འདི་སེ་རེད་པོ་ཕྱི་མ་སོ་ཡི། དེ་ཟེར་ད། ཨོ། དེ་གམ་རེད་ས་ཧའི། ད་སོང་། ཧའི་དེ་གམ་རེད་དེ། འདི་ཆ་ཡ་ཞིག་ད། ཆ་གོ་ད། ཅེག་ཅེག་ཅེག་ད་སུ་གི་རང་། དང་པོ་ཨེ་ནི་བྱེད་ད་མ་ག་ཚོད་འགྲོ་ཡ་འདུག་ད་ད་མ་ལ་ཆེ་ཨེ་ནི་ཡ་ཆེ་ད། ཨེ་ནི་མ་ར་ཚུར་འཐེན་ཡ་ཟེར་ཁྱེད་རང་སའིཌ་ལ་ཚུར་འཐེན་ཡ་མ་རེད། ཨེ་ནི་ཁྱེད་རང་སའིཌ་ལ་འཐེན་ཡ་ཨེ་ནི་ཕར་འཐེན་ཡ་ཅི་ཡིན་ཟེར། ད་མ་ནུབ་ད་དང་པོ། མ་དམར་པོ་ཞུ་བ། ཨོ་ཉོ། ཉོ་པོ་དེ་ད་ལེགས་ད། ཨེ་ནི་ཡ་མ་དང་པོ་ཞུ། ཅིག་ཅིག་ཞིག་ཡིན་ལ་དེ། ཁ་ཐུར་དུ་ཆེ་ཞིག་ཡ་མ་བྱས་རེད་པ་ཟེར་ན། ད་ཡ་མ་བྱས་གོ། ཡ་མ་ཡ་མ་རེད་ལེ། ཡ་མ་དེ་ཚིག་དེ་དང་དེ་དང་། དེ་དེ། ཅོག་ཅོག་འགྲོ་གི་ཤོག་འདི་ཞིག་ཕག་ལ། དེ་འདི་ཡིན་རོ། ཨ་ལེ་ཏིས་ཅོག་ཅོག་ལོ། ཨ་ལེ་ཏི་ཁོ་ར་ཡིན་འདི་ཡིན་ཟེར་རེད། རེད་བང་སུ་ཆེ། འདི་ཞིག་བྲིས་ཤིག་ད། ཞེ་དྲག་རྒྱབ་མ་ཆེ། ད་ཡར་ལངས་ད། ད་ཕར་ཚུར་ད་དེ་ཕར་ཚུར་ད་ཕར་ཚུར་འགྲོ་དགོས་རོ། རེད་འགྲོ་གི་འདི། འོ། འདི། ཨེ་མི་འདུག་རྒྱབ་མི་ཕོད། བེག་ལ། རྒྱབ་བེག་ལ། འགྲིག་འདུག་དེ་ཤ་དེ་ཏིས་མཐོ་འདུག་ཕར་ཚུར་ནག་པོ་དེ་ད་ཏིས་མཐོ་བ་འདུག་ད་འདིར་མཐོ་བཏང་ན་ཡ་དེ་བ་ལ་ད་དུང་ཕོམ་གཅིག་བཞག་ད་འདིར་མཐོ། ཨ་ལེ་གར་བཞག་ད། ཕོམ་ཕོམ། དེ་བ་ལ་ཕོམ། ཨ་ལེ་འོ། མཐོ། དེ་ཤ། འགྲིག་འདུག་ཨོ་ཀེ། མིང་ཁ་ནང་རྒྱ་གར་ཞིག་འདུག་ཡང་འགྲིག་ཤི་འགྲིག་ཤི། འགྲིག་འདུག་དེ་རྐུབ་བཀྱག་སའི་སི་ཡ་ཤ་ཤ་འགྲིག་བར་ལས་ཀ་བྱེད་དུ་ཤི། ཨོ་ཁེ། ད་ཚར་སོང་། ད་འགྲིག་རེད། ད་ད་ལྟ་ཁ་ལག་ཟ་རེད། ཚར་རེད། ཁོང་ཚོ་ཁ་ལག་ཟ། ཨོ་རའིཊ། ཚར་ལོ། བཱའི་བཱའི། ཚར་རེད། ང་ཚོ་བི་ཌིའོ་དེ་ཐུང་ཆེན་པོ་བྱས་རེ་བ་ཡོད།